སོ། ད་དང་པོ་ཤིང་རྟའི་སྲོལ་འབྱེད་སྐོར་ལ་ད་ཟེར་ན་ཅིག་བཏང་བ་ཡིན་ན། དང་པོ་གསེར་ཕྲེང་ཁོ་རང་ནང་དུ་ཡང་ཤིང་རྟ་སྲོལ་འབྱེད་དེ། རྗེ་བཙུན་བྱམས་པ་མགོན་པོ་དང་འཕགས་པ་ཀླུ་སྒྲུབ་གཉིས་བཞག་བསྡད་ཡ་ན་ཅིག་འདུག་ཨ་རེད། འོ་དེ་ཅིག་ངེས་དགོས་ས་རེད། ད་དེའི་སྐབས་སུ་ཡང་དཔལ་སྔ་རབས་པའི་ཤིང་རྟ་སྲོལ་འབྱེད་ཞེས་བཞག་ཡ་དང་། དེའི་ཤིང་རྟ་སྲོལ་འབྱེད་ཀྱི་དོན་འགྲེལ་བཤད་ཀརྨ་བྱང་ལ་མ་ལྟོས་པ་མདོ་ཡི་དགོངས་པ་རང་དོན་གྱི་འབྲུ་འདོན་པ། འོ་དེ་འདྲ་ནས་བཞག་ཡོད་རེད། འོ་དེ་ཚོ་མ་བྱས་སུ་ཅིག་བྱས། ད་གསེར་ཕྲེང་ཁོ་རང་ནང་དུ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོ་དང་གནོད་འཇོམས་མཁན་པོ་གཉིས་པོ་དེ་ཤིང་རྟ་སྲོལ་འབྱེད་མ་ཡིན་པའི་གི་རྒྱུ་མཚན་རེ་རེ་བཀོད་ཡོད་རེད། དེ་ཡག་པོ་ཅིག་ངེས་དགོས་ཀྱི་འདུག་དེ་དུས་སློབ་དཔོན་ཕྱོགས་ཀྱི་གླང་པོ་ཤིང་རྟ་སྲོལ་འབྱེད་མ་ཡིན་པའི་རྒྱུ་མཚན་དེ། ཀྱེ་ངོ་བོ་ཉིད་གསུམ་གྱི་མདོ་ཡི་འགྲེལ་ཚུལ་རྣམས་རིམ་པ་ལྟར་དབུས་མཐའ་དང་ཐེག་པ་ཆེན་པོས་བསྡུས་པ་ཇི་ལྟ་བ་བཞིན་སྣང་བས་བྱང་ཆུབ་ལས་ལོགས་སུ་སུས་བསྡུས་པ་མེད་ཅིང་ཟེར་དུས། ད་བྱང་ཆུབ་སྡེ་ལྔ་ལས་ལོགས་སུ་སུས་བསྡུས་པ་ཞིག་མི་འདུག་ཨ་ནི་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་བཞག་ན་འགྲིག་གི་མི་འདུག་ཟེར་ནོ་དེ་འདྲའི་ནང་གི་བཀའ་གནང་འདུག་ད་གཉིས་པ་དེ། གནོད་འཇོམས་མཁན་པོ་དེ་ཡང་ཤིང་རྟ་སྲོལ་འབྱེད་མ་ཡིན་པའི་རྒྱུ་མཚན་ཡང་ཀླུ་སྒྲུབ་ཀྱི་རིགས་ཚུལ་ལས་ཡང་བཤད་སྲོལ་ཟུར་དུ་བཤད་པ་མ་ཡིན་ནོ་ཟེར་ནས། འོ་དེ་འདྲས་ཀྱི་བཀའ་འདུག་ད་ཀླུ་སྒྲུབ་ཀྱི་རིགས་ཚུལ་ལས་བཤད་སྲོལ་ཟུར་དུ་བཤད་པ་མེད་པ་ཡིན་ན། ད་ཀླུ་སྒྲུབ་ཀྱིས་སྔོན་ལ་བཤད་ཚར་རེད། ད་དེའི་རྗེས་སུ་བཤད་བསྡད་པ་ཡིན་ན་ཤིང་རྟ་སྲོལ་འབྱེད། དབུ་མ་པའི་ཤིང་རྟ་སྲོལ་འབྱེད་སྐད་ཆགས་ཀྱི་མ་རེད་ཟེར། འོ་དེ་འདྲའི་ནང་དོན་ནང་གི་བཀོད་འདུག་འོ་དེ་གཉིས་ཡག་པོ་ཅིག་ངེས་ཡ་བྱས། ད་ཡིག་ཆ་བྱས་པ་ཡིན་པ་ཡིན་ན་དབུ་མ་པའི་ཤིང་རྟ་སྲོལ་འབྱེད་དེ་ལ་རྔོག་པ་ཀླུ་སྒྲུབ་དང་། སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་དེ་ལ་འཕགས་པ་ཐོགས་མེད། འོ་དེ་བཞག་བསྡད་དགོས་རེད། འོ་དེ་ཚོ་མ་གཞི་རྩ་ངེས་ཚར་བ་བྱས། ཨ་ནི་འདིའི་སྐབས་སུ་ཡང་ངེས་དགོས་ཡ་དེ་ལ་ད། གྲུབ་མཐའ་དེ་དང་དེ་གི་ཤིང་རྟ་སྲོལ་འབྱེད་ཡིན་པ་ལ་ཡང་ཤིང་རྟ་སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དང་གང་བགྱིས་པའི་གི་གྲུབ་མཐའ་དེ་ངེས་པོ་དེ་ཡག་པོ་ཅིག་ངེས་དགོས་ས་རེད་རོ། གྲུབ་མཐའ་དེ་ངེས་པོ་དེ་ད་དེ་གཞི་རྩ་རེད་བ། འོ་ད་དེ་བཞག་ཚར་བའི་རྗེས་ལ་ད་མ་ཡིན་པར་ཐལ། ཀུན་ནས་ཤིང་རྟ་སྲོལ་འབྱེད་ཟེར་མདོར་བསྡུས་ན་དབུ་མ་པའི་ཤིང་རྟ་སྲོལ་འབྱེད་དང་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་གཉིས་ར་དེ་བཞག་ཞོག་ད་དང་པོ་དབུ་མ་པའི་ཤིང་རྟ་སྲོལ་འབྱེད་དེ་འཕགས་པ་ཀླུ་སྒྲུབ་བཞག་པ་ཡིན་པ་ཡིན་ན། འཕགས་པ་ཀླུ་སྒྲུབ་དེ་ཆོས་ཅན། དབུ་མ་པའི་ཤིང་རྟ་སྲོལ་འབྱེད་ཡིན་པར་ཐལ། འདོད་ཟེར་ན་དབུ་མ་པའི་ཤིང་རྟ་སྲོལ་འབྱེད་མ་ཡིན་པར་ཐལ། ཤིང་རྟ་སྲོལ་འབྱེད་ཀྱི་མཚན་ཉིད་དེ་བཞག་ཞོག་ཟེར་ར། ད་ཤིང་རྟ་སྲོལ་འབྱེད་ད་སོ་སོ་སོ་བཞག་སྟངས་མང་པོ་ཡོད་ར། ད་ཡིག་ཆ་བྱས་པ་ཡིན་ན། ཨ་ནི་ཤིང་རྟ་སྲོལ་འབྱེད་དུ་གྱུར་པའི་རྒྱུ་ཡོན་ལུང་བསྟན་གྱི་མི་ཡི་རྟེན་ཅན་གྱི་བྱམས་པ་ཟེར་བ་དེ་འདྲ་ནས་བཞག་ཡོད་ར་རེད། ད་མི་ཡི་རྟེན་ཅན་གྱི་བྱམས་པ་དེ་བཞག་པ་ཡིན་ན་ང་ཚོ་རྗེ་བཙུན་བྱམས་མགོན་རྟགས་གསལ་ཅིག་བཏང་ཡོད་རེད་རོ། རྗེ་བཙུན་བྱམས་མགོན་ཆོས་ཅན། ཤིང་རྟ་སྲོལ་འབྱེད་མ་ཡིན་པར་ཐལ། མི་ཡི་རྟེན་ཅན་བྱམས་པ་མ་ཡིན་པའི་ཕྱིར་ཏེ། རྗེ་བཙུན་བྱམས་མགོན་དེ་ཡང་ལྷ་ཡིན་པའི་ཕྱིར་ཟེར་རྟགས་གསལ་ཅིག་བཏང་སྡོད་དགོས་ར་རེད། འོ་དེ་རེད། གོང་མའི་ལྷ་ཡི་རྟེན་ཅན་ཡིན་པའི་ཕྱིར་ཟེར་ནས། དེ་གཅིག་རེད། ད་ཨ་ལས་དང་མོ། ཤིང་རྟ་སྲོལ་འབྱེད་དུ་རྒྱུ་ཡོན་ལུང་བསྟན་ཅན་གྱི་ད་མི་ཡིན་དགོས་ན་འདྲ། ལྷ་ཡིན་དགོས་ན་འདྲ། ནི་བྱང་སེམས་འཕགས་པ་ཡིན་དགོས་པ་ཅིག་བཞག་དགོས་དགོས་ར་རེད། དེ་བཞག་པ་ཡིན་པ་ཡིན་ན་ད། ཨ་ནི་ཤིང་རྟ་སྲོལ་འབྱེད་པ་ལ་ཡང་བྱང་སེམས་འཕགས་པ་ཡིན་དགོས་པར་ཐལ། དགོས་ཟེར་ན་འཕགས་པ་ཀླུ་སྒྲུབ་ཆོས་ཅན། ཁྱོད་དབུ་མ་པའི་ཤིང་རྟ་སྲོལ་འབྱེད་པའི་སྐབས་སུ། བྱང་སེམས་འཕགས་པ་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། ཤིང་རྟ་སྲོལ་འབྱེད་ཟིན་ནས་གཞི་ནས། ཨ་ནི་བྱང་སེམས་འཕགས་པ་ཆགས་པ་དེ་ཡིན་པས། ས་དང་པོ་ཐོབ་པ་དེ་ཡིན་པས་ཞེས། ད་རྟགས་མ་གྲུབ་ཟེར་བ་ཡིན་ན་ལུང་བསྟན་ནང་ལ་ག་རེ་ཡོད་རེད་ཟེར་ན། ལྷོ་ཕྱོགས་བུདྡྷ་ཡུལ་ན་དགེ་སློང་དཔལ་ལྡན་གཏི་མུག་ཡུལ་དང་དམན་པའི་ཆོས་ཉིད། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་ཕྱེ་ནས། རབ་ཏུ་དགའ་བའི་སར་བགྲོད་དེ་གསུངས་ཡོད་ར་རེད། ང་ཡི་ཐེག་ཆེན་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་ཕྱེ་ནས་ཟེར། བླ་མེད་ཐེག་ཆེན་ཐེག་པ་ཆེན་པོའི་གི་ཨ་ནི་ཐེག་ཆེན་གྱི་གྲུབ་མཐའ་དེ་ཕྱེ་ནས། ཨ་ནི་རབ་ཏུ་དགའ། ས་དང་པོ་རབ་ཏུ་དགའ་བ་དེ་ཐོབ་པ་རེད་ཟེར་དེ་གསུངས་འདུག་ད་བྱས་ཙང་ཤིང་རྟ་སྲོལ་འབྱེད་པའི་སྐབས་སུ་ཨ་ནི་ས་དང་པོ་ཐོབ་ས་མི་འདུག་ཨ། བླ་མེད་ཐེག་ཆེན་རབ་ཕྱེ་ནས་རབ་ཏུ་དགའ་བའི་ས་དེ་བགྲོད་འདུག་ཨ་ཟེར་ནས། འོ་དེ་རྟགས་གསལ་དེ་བཏང་དགོས་ཀྱི་རེད་ར། དེ་ཡིན་དུས་ཚང་མ་ལ་ཤིང་རྟ་སྲོལ་འབྱེད་པའི་སྐབས་སུ་ས་དང་པོ་ཐོབ་ས་པ་ཡིན་ན། བླ་མེད་ཐེག་ཆེན་རབ་ཕྱེ་ནས་རབ་ཏུ་དགའ་བའི་སར་བགྲོད་དེ་ཟེར། ཨ་ནི་འོང་སྟངས་ན་སྐྱོན་ཡོད་མ་རེད། མཚམས་རིམ་གྱིས་བཞག་པ་ལ་བཞག་པ་ཡིན་ན། ད་མཚམས་གཅིག་གིས་བཞག་པ་རེད་ཟེར། ད་ནམ་རྒྱུན་ལོག་སྟངས་ན་སྐྱོན་ཡོད་ཡོད་རེད་དེ། ད་དང་པོ་ཨ་ལས་དེ་འདྲས་ཀྱི་རྟགས་གསལ་བཏང་རྒྱུ་ཅིག་བྱེད་ར། ད་འདི་ལ་ཡང་ནམ་རྒྱུན་ང་ཚོ་ལོ་རྒྱུས་ལུང་པའི་རྔོག་པ་ཀླུ་སྒྲུབ་ཟེར། རྔོག་པ་ཀླུ་སྒྲུབ་ནི་ཤིང་རྟ་སྲོལ་འབྱེད་པའི་ཆེ་བ་དང་ཟེར། ཤིང་རྟ་སྲོལ་མི་འབྱེད་པའི་སྐབས་སུ་རྔོག་པ་ཀླུ་སྒྲུབ། རྔོག་པ་ཀླུ་སྒྲུབ་མ་ཡིན་པར་ཐལ་ཟེར་ནས། ད་དེ་ཚོ་རྟགས་གསལ་ཅིག་བཏང་ཡོད་ར། བྱུང་ཚར་སྐབས་སུ་འོ་དེ་ཚོ་ཡང་བཏང་ཆོག་ས་རེད། དེ་གཅིག་བྱས། ད་གཉིས་པ་ལ་ཡ། ང་ཚོ་མ་དེ་བང་རིམ་གྱི་མ་བསྒྲིགས་ས་ཚང་མ་ལ་ད། རྔོག་པ་ཀླུ་སྒྲུབ་ཤིང་རྟ་སྲོལ་འབྱེད་པ་ཡིན་ན་དབུ་མ་པའི་ཤིང་རྟ་སྲོལ་དེ་ཨ་ནི་སྔར་འཇིག་མ་ཚར་བ་གསར་པ་འཇིག་པ་ཅིག་དགོས་ཀྱི་འདུག་ཨ་རེད། འོ་དེ་གཅིག་བྱས། ད་ཤིང་རྟ་སྲོལ་འབྱེད་དེ་ལ་དེ་འདྲས་ཅིག་དགོས་པར་ཐལ། འདོད་ཟེར་ན་གྲུབ་མཐའ་དེ་དང་དེ་གི་ཤིང་རྟ་སྲོལ་འབྱེད་པ་དེ་ལ་གྲུབ་མཐའ་དེ་དང་དེ་གི་ལྟ་བ་དེ་སུ་གང་གིས་འཇིག་མ་ཚར་བ་གསར་པ་འཇིག་པ་ཅིག་དགོས་པར་ཐལ། འདོད་ཟེར་ན་ད་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་དེ་ང་ཚོ་དཔལ་ལྡན་ཟླ་བ་གྲགས་པ་བཞག་དགོས་ར། ཁ་ཤས་ཀྱིས་སངས་རྒྱས་བསྐྱངས་བཞག་གི་འདུག་ཨ་ནི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་དེ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་དེ་ལ་ལེགས་ལྡན་འབྱེད་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་དེ་ལ་ཡ། ད་སློབ་དཔོན་ཞི་བ་འཚོ། འོ་ད་དེ་འདྲས་བཞག་དེ་དགོས་ར་རེད། དེ་བཞག་དུས་ཚང་མ་ལ་དང་པོ་ག་རེ་བཏང་ཡ་ཡོད་རེད་ཟེར་ན། ད་མ་ཡིན་པར་ཐལ། ཨ་ནི་གྲུབ་མཐའ་དེ་དང་དེ་གི་ཤིང་རྟ་སྲོལ་འབྱེད་དེ་ལ་ཡ་སྔོན་ལ་འཇིག་མ་ཚར་བ་ཅིག་དགོས་པར་ཐལ། དགོས་ཟེར་ན། ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པ་བཞག་ན་འདྲ། སློབ་དཔོན་སངས་རྒྱས་བསྐྱངས་བཞག་ན་འདྲ། ཡིག་ཆ་བྱས་ན་ད་དཔལ་ལྡན་ཟླ་བ་གྲགས་པ་བཞག་དགོས་ཡ་ན་ཅིག་ར་རེད། ལེགས་བཤད་སྙིང་པོ་ལྟར་ན་དེ་རེད་འདུག་དེ་དུས་དཔལ་ལྡན་ཟླ་བ་གྲགས་པ་དེ་ཆོས་ཅན། དབུ་མ་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་མ་ཡིན་པར་ཐལ་ཞེས་གཏོང་དགོས་ཟེར་ས་རེད། ད་ཅིའི་ཕྱིར་ཟེར་གི་ར། མ་ཡིན་པར་ཐལ། ཁྱོད་ཤིང་རྟ་སྲོལ་གསར་དུ་འབྱེད་པ་མ་ཡིན་པའི་ཕྱིར་ཏེ། དེའི་སྔོན་ལ་ཡང་འཇིག་ཚར་ཡོད་ཕྱིར། རྟགས་མ་གྲུབ་ཟེར་ན་འཇིག་ཚར་བར་ཐལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འཇིག་ཚར་ཡོད་ཕྱིར། རྟགས་མ་གྲུབ་ཟེར་ན་འཇིག་ཚར་བར་ཐལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྲོལ་འབྱེད་པའི་ཤིང་རྟའི་སྲོལ་ཞེས་པའི་སྲོལ་དེ། ཐལ་འགྱུར་བའི་སྲོལ་དེ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་པར་ཐ་སྙད་བྱ་བྱེད་ཙམ་གྱིས་འཐད་པ་དེ་ཡིན་པའི་ཕྱིར། ད་རྟགས་མ་གྲུབ་ཟེར་ན་ད་ཁས་ཞུས་སོང་། དབུ་མ་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་དེ་སྲོལ་དེ་མ་ཡིན་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཤིང་རྟ་སྲོལ་འབྱེད་ཞེས་པའི་སྲོལ་དེ་ཞོག་ཟེར་བཞག་དགོས་ཀྱི་རེད། ད་མིན་ན་དབུ་མ་རང་རྒྱུད་པའི་སྲོལ་དེ་བཞག་གི་རེད། མིན་ན་དབུ་མ་ཐལ་འགྱུར་བའི་སྲོལ་དེ་བཞག་གི་རེད། དེ་གཉིས་གང་ཡང་མ་ཡིན་པའི་ངོ་བོ་ཉིད་མེད་པར་སྨྲ་བའི་སྲོལ་ཡོད་མ་རེད། དེ་བཞག་འོང་ཚང་མ་ལ་ད་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་པར་ཐ་སྙད་བྱ་བྱེད་ཙམ་གྱིས་འཐད་པ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འཇིག་རེད། དེ་འོ་དེ་སྲོལ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འཇིག་ཚར་རེད་ཟེར་བ་ཡིན་ན། འོ་ད། དཔལ་ལྡན་ཟླ་བ་གྲགས་པའི་གི་ཡ་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་པའི་སྐབས་སུ། རིགས་ཚོགས་དྲུག་གི་སྲོལ་འབྱེད་བྱ་ཉིད་ཇི་ལྟ་བ་བཞིན་ཕྱེ་བ་ཡིན་པར་ཐལ་ཟེར་རོ། འདོད་ཟེར་བ་ཡིན་ན་ཀླུ་སྒྲུབ་ཀྱི་རིགས་ཚོགས་ལས་བཤད་སྲོལ་ཟུར་དུ་མེད་པར་ཐལ། དེ་རེད་ད། འདོད་ཟེར་བ་ཡིན་ན་དཔལ་ལྡན་ཟླ་བ་གྲགས་པ་ཆོས་ཅན། ཐལ་འགྱུར་ཤིང་རྟ་སྲོལ་འབྱེད་མ་ཡིན་པར་ཐལ། མ་ཡིན་པར་ཐལ། ཀླུ་སྒྲུབ་ཀྱི་རིགས་ཚོགས་ལས་བཤད་ཚུལ་སོར་རྟོག་མེད་པའི་ཕྱིར་རོ་ཟེར། དང་པོ་དེ་འདྲ་ཅིག་དྲངས་ན། ཁྱབ་པ་མ་བྱུང་ཟེར་བ་ཡིན་ན་ད་གནོད་འཇོམས་མཁན་མོ་དེ་དབུ་མ་པའི་ཤིང་རྟ་སྲོལ་འབྱེད་མ་ཡིན་པའི་རྒྱུ་མཚན་དེ་ལ་ད་དེ་འདྲ་འདྲ་བཞག་འདུག་ཀླུ་སྒྲུབ་ཀྱི་རིགས་ཚོགས་ལས་བཤད་ཚུལ་སོར་རྟོག་བྱེད་པ་མ་ཡིན་ནོ། སྤྱིར་བཏང་སྒང་ལ་མོ་མོ་མོ་ཅན་དུ་སུ་མཐུད་དགོས་ཡིན་ས་རེད་དེ། ཡིན་ནི་ད་ཐ་མ་དེ་ཀླུ་སྒྲུབ་ཀྱི་རིགས་ཚོགས་ལས་བཤད་ཚུལ་སོར་རྟོག་བྱེད་པ་མ་ཡིན་ནོ་ཟེར་རྒྱུ་མཚན་དེ་བཀོད་འདུག་འོ་དེ་གཅིག་དེ་རེད། གཉིས་ལ་ཡང་སྒང་ལ་གནོད་འཇོམས་མཁན་མོ་བཀག་འོང་དེ་ག་རེ་བཀག་ཡོད་རེད་ཟེར་ན་ཡང་། ངག་དབང་མཁྱེན་གསུམ་གྱི་འདུལ་བའི་འགྲེལ་ཚུལ་ན་རིམ་པ་ལྟར་དབུས་མཐའ་དང་ཐེག་པ་ཆེན་པོས་བསྡུས་པ་ཇི་ལྟ་བ་བཞིན་སྣང་ཡང་བྱང་ཕྱོགས་ལས་ལོགས་སུ་སྲོལ་བཏོད་པ་མིན་ཞིང་ཟེར་ཏེ་གསུངས་དང་། འོ་དེ་ཡིན་ས་ན་བྱས་ཙང་ད་དཔལ་ལྡན་ཟླ་བ་གྲགས་པ་དེ་ཆོས་ཅན། འོ་ལགས་སོ། ཐལ་འགྱུར་ཤིང་རྟ་སྲོལ་འབྱེད་མ་ཡིན་པར་ཐལ། དབུ་མ་རིགས་ཚོགས་དྲུག་གི་སྲོལ་བཏོད་པ་དེ་ལས་ཨ་ནི། ལོགས་སུ་སྲོལ་བཏོད་པ་མ་ཡིན་པའི་ཕྱིར་རོ། ལོགས་སུ་སྲོལ་བཏོད་རེད་ཟེར་ན་ད་རིགས་ཚོགས་དྲུག་གི་ཡང་སྲོལ་བཏོད་པའི་གི་སྲོལ་དེ་དང་དཔལ་ལྡན་ཟླ་བ་གྲགས་པའི་གི་སྲོལ་བཏོད་པའི་སྲོལ་གཉིས་པོ་དེ་ལོགས་སུ་ཡོད་པར་ཐལ། ཁ་ཁ་ཁ་ཡོད་པར་ཐལ་ཟེར་དེ་རེད་ད། ཡོད་ཙང་ནི་ད་ལྟ་བ་ཐུག་ཐུག་དེ་ལ་ཁ་ཁ་ཡོད་དགོས་རེད། དེ་ཡོད་མ་རེད་གསུངས་ར་ད། འོ་དེ་གཅིག་རེད། རྟགས་གསལ་བཏང་ཡ་གཅིག་དེ་རེད་བ། ད་གཉིས་པ་དེ། ཁ་ཤས་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་གྱི་འདུག་ད་སློབ་དཔོན་སངས་རྒྱས་བསྐྱངས་ཤིང་རྟ་སྲོལ་འབྱེད་ཡིན་ཟེར་ན་ད་དེ་ད་དཔལ་ལྡན་ཟླ་བ་གྲགས་པ་ཤིང་རྟ་སྲོལ་འབྱེད་ཡིན་པའི་རྒྱུ་མཚན་ནམ་རྒྱུན་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། རང་རྒྱུད་མི་འཐད་ཐལ་འགྱུར་འཐད་ཟེར་ན་ཡ་གསལ་པོ་བཟོ་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་རེད། དེའི་ཤག་རེད་ཟེར་དགོས་རེད་བ། ད་སློབ་དཔོན་སངས་རྒྱས་བསྐྱངས་ཤིང་རྟ་སྲོལ་འབྱེད་ཡིན་ཟེར་མཁན་བྱུང་བ་ཡིན་ན་ད་སྒང་ལ་རིགས་པ་དེ་དེ་ག་རང་སླེབས་ཀྱི་རེད་ད། རང་རྒྱུད་མི་འཐད་ཐལ་འགྱུར་འཐད་གསུངས་ཡོད་མ་རེད་ད། དེ་མ་གསུངས་པ་ཚང་མ་ལ་ཡང་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ཆགས་སྟངས་མི་འདུག་སངས་རྒྱས་བསྐྱངས་ཀྱི་དགོངས་པ་དང་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་འདུག་དེ་ག་རང་རིགས་ཚོགས་ནང་དྲུག་ནང་ལ་གསུངས་བཞག་ཡ་གི་དེ་ལས་ལོགས་སུ་ཅིག་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་ནང་ལ་ཡང་གསུངས་མི་འདུག་གསུངས་ཡོད་མ་རེད། གལ་སྲིད་གསུངས་ཡོད་རེད་ཟེར་ན་ཟུར་དུ་ཅིག་བཞག་དགོས་རེད་ཨ་རེད། འོ་དེ་གཅིག་རེད། འོ་དེ་དེ་འདྲའི་ཤུགས་ཀྱིས་བཞག་རྒྱུ་གཅིག་བྱས། ད་ཤུགས་གཉིས་པ་ལ་ད་ག་རེ་བཞག་དགོས་རེད་ཟེར་ན། ད་དཔལ་ལྡན་ཟླ་བ་གྲགས་པས་ཀྱི་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་གསུངས་ཡོད་རེད་ཟེར་ན། ད་དེ་ལ་ང་ཚོ་དོགས་པ་ཤུགས་ཆེན་པོ་ཡོད་རེད་ར། རང་རྒྱུད་མི་འཐད་ཐལ་འགྱུར་འཐད་ཟེར་རང་རྒྱུད་བཀག་སྟངས་དེ་ལེགས་ལྡན་འབྱེད་རང་ཉིད་ཀྱི་འདོད་པ་གཅིག་བཀག་དགོས་ར། ལེགས་ལྡན་འབྱེད་རང་ཉིད་ཀྱི་འདོད་པ་དེ་ལ་ཡང་ལྟ་བའི་ཆ་ནས་ཡང་འདོད་པ་མི་འདྲ་བ་ག་རེ་ཡོད་རེད་ཟེར་སངས་རྒྱས་བསྐྱངས་ལ་ར། ད་ནམ་རྒྱུན་ང་ཚོ་ཡི་སློབ་དཔོན་སངས་རྒྱས་བསྐྱངས་པ་ལ་ད་ལེགས་ལྡན་འབྱེད། ལེགས་ལྡན་འབྱེད་དེ་གིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་རེད། ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་མེད་པ་ཡིན་པ་སོང་ཙང་དཔལ་ལྡན་ཟླ་བ་གྲགས་པས་ཡང་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཟེར་ནས་ཡང་བཀག་པ་རེད་གསུངས་ར་རེད། དེ་ཡོད་ས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ཚུལ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ག་རེ་ནང་ལ་ཡོད་རེད། ད་ཤེས་རབ་སྒྲོན་མེ་ནང་ལ་ཡང་ཡོད་རེད་ཟེར་གྱི་ཡོད་ར། ད་ཤེས་རབ་སྒྲོན་མེའི་གཞུང་གི་དེ་ཁས་ཤོག་ཟེར་ར། དེ་ཡིན་དུས་ཤེས་རབ་སྒྲོན་མེ་ནང་ལ་ཡང་ནམ་རྒྱུན་ང་ཚོ་ཡི་ལེགས་ལྡན་གྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པའི་གི་ཁུངས་གསལ་ཤོས་དེ་ག་རེ་བཞག་བསྡད་དགོས་རེད་ཟེར་ན། གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་འཇུག་པ་དང་ཚུལ་དུ་འཇུག་པའི་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན་ནི། དངོས་པོ་ལ་སྐུར་བ་འདེབས་པ་ཡིན་ཏེ། ཡིད་ལ་འཇུག་པ་དང་ཚུལ་དུ་འཇུག་པ་ལ་སྐུར་བ་འདེབས་པའི་ཕྱིར་ཟེར་ཚིག་བརྗོད། འོ་དེ་བཞག་དགོས་རེད་ཟེར་གྱི་འདུག་ད་དེ་བཞག་པ་འདིའི་ནང་ལ་ཡང་རང་གི་མཚན་ཉིད་གྲུབ་མི་གྲུབ་སྐད་ཆ་དེ་ཡོད་མ་རེད་ད། གལ་ཏེ་གཟུགས་ཞེས་བྱ་བ་ཡིད་ལ་འཇུག་པ་ཚུལ་དུ་འཇུག་ཀུན་བརྟགས་པའི་ངོ་བོ་ཉིད་གང་ཡིན་པ་དེ་མེད་དོ་ཞེ་ན་ནི་ཟེར་ཡ་ཅིག་ཡོད་རེད། ད་ངོ་བོ་ཉིད་ཟེར་ཡ་དེ་བྱས་ཙང་ད་ངོ་བོ་ཉིད་དང་རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་དང་དོན་དམ་པར་གྲུབ་པ་དེ་ཚོ་ཐལ་འགྱུར་བའི་ལུགས་ལ་ཡང་གཅིག་པ་ཆགས་བསྡད་དེ་དེའི་ཆ་ནས་བཀག་པ་རེད་ཟེར་ཡ་ཅིག་འདུག་དེ་གིས་བཀག་ཐུབ་ཀྱི་མ་རེད་ཟེར་གྱི་འདུག་མི་སྲིད། ངོ་བོ་ཉིད་གྲུབ་པ་ཟེར་ཡ་དེ་རང་རྒྱུད་པ་དེ་ཚོ་གིས་ཡང་དངོས་པོ་གནས་ཚུལ་ལ་ཡོད་པ་ལ་གོ་འགྲོ་གི་རེད། དངོས་པོ་གནས་ཚུལ་ལ་ཡོད་པ་ལ་གོ་ཚང་མ་ལ་ད་རང་རྒྱུད་པའི་གི་ཆོས་བརྒྱུད་གཞན་པ་དེ་ཚོ་བྱས་པ་ཡིན་ན་ཐ་སྙད་ཚད་གྲུབ་ཁས་ལེན་འདོད་དུས། ཁོ་རང་ངོ་བོ་ཉིད་མེད་དངོས་པོ་གནས་ཚུལ་ལ་མེད་ཟེར་ནས་འགྲིག་གི་མ་རེད། ཁོ་ཐ་སྙད་དུ་ཡོད་རེད་ཟེར་ནས། ཐལ་འགྱུར་བའི་གི་ཐ་སྙད་ཚད་གྲུབ་ཁས་ལེན་གི་མ་རེད་ཟེར་གོ་ར། ཡིག་ཆ་གཞན་པ་དེ་ཁོ་རང་ཚོ་དེ་འདྲ་འགྲེལ་གི་འདུག་འོ་དེ་ནང་བཞིན་ད་ང་ཚོས་རིགས་པ་དེ་ག་རང་གཅིག་པ་བཏང་ཆོག་གི་རེད་ར། ལེགས་ལྡན་གྱིས་ཁོ་རང་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ཁས་ལེན་པའི་གི་ཁུངས་ག་རེ་ཡོད་ཟེར་ཨ་ལས་དང་མ། ད་ཁུངས་ན་སྲིད་པ་ན་ཅིག་དེ་ལས་ལོགས་སུ་ཅིག་བཞག་ཡ་ཡོད་པ་ཡིན་པ་ཡིན་ན། ད་ཆོས་བརྒྱུད་གཞན་པ་དེ་ཚོ་གིས་ཡ་ཐལ་རང་གཉིས་ལ་ཡ་ལྟ་བའི་ཆ་ལ་ཡ་གྲ་ར་མེད་ཟེར་ནོར་འཁྲུལ་མང་པོ་ཡོང་དགོས་ཡ་དེ་བྱས་ཙང་ཚིག་ཁོ་རང་མངོན་སུམ་ལ་ཡ། སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་ལ་ཡ་རང་གི་མཚན་ཉིད་ཡོད་མེད་གསལ་ཁ་མེད་པའི་དབང་གིས་རེད་ཟེར་ནས་མྱང་ཡོན་དགའ་ལོ་གིས་དེ་གསུངས་དང་གཞུང་འགྲེལ་ནང་ལ་ར། འོ་ད་དེ་ཚོ་ཚང་མ་ཡ་ཤུགས་གཅིག་ལ་ཡ་གདུང་ཡ་ཡོད་ཡིན་ས་རེད། འོ་དེ་འདྲའི་རྟགས་གསལ་ཅིག་བཏང་རྒྱུ་བྱས། མདོར་བསྡུས་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་ཐལ་འགྱུར་ཤིང་རྟ་སྲོལ་འབྱེད་ཆགས་ཀྱི་མི་འདུག་དེའི་གོང་ལ་མགོན་པོ་ཀླུ་སྒྲུབ་ཀྱིས་སུན་འབྱིན་པའི་གི་ཡ་ཤིང་རྟ་སྲོལ་འབྱེད་ཅེས་ཀྱི་བསྟན་བཅོས་རིགས་ཚོགས་དྲུག་ནང་ལ་ཡ་སུན་འབྱིན་བྱ་རྒྱུ་དེ་ལས་ཡ་ལོགས་སུ་ཅིག་མི་འདུག་དེ་ལས་ལོགས་སུ་མེད་པ་ཡིན་ན་གྲུབ་མཐའ་དེ་གི་ཤིང་རྟ་སྲོལ་འབྱེད་མ་ཡིན་དགོས་རེད། མ་དགོས་ན་ཨ་ནི་གནོད་འཇོམས་མཁན་མ་དང་ཕྱོགས་ཀྱི་གླང་པོ་གཉིས་པོ་དེ་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་དང་དབུ་མ་པའི་ཤིང་རྟ་སྲོལ་འབྱེད་མ་ཡིན་པའི་རྒྱུ་མཚན་དེ་ཏག་ཏག་བསྡད་ཀྱི་མི་འདུག་གསེར་ཕྲེང་ནང་ལ་གསུངས་རྒྱུ་དེ། འོ་དེ་རིགས་པ་ཅིག་བཏང་ཡོད་རེད་ར། ད་ལེགས་ལྡན་འབྱེད་ལ་ཡ། ང་ཚོ་སྲི་ཞུའི་དྲང་ངེས་ནང་ལ་ཡ་དེ་འདྲས་ཅིག་གསུངས་འདུག་ལེགས་ལྡན་འབྱེད་ཀྱི་སྔོན་དུ་ཡ་འདུལ་བ་ཞྭ་མེད་ཀྱི་ཡ་འཕགས་པའི་དགོངས་པ་རང་རྒྱུད་དུ་བཀྲལ་ཡོད་རེད། ཡིན་ན་ཡང་གསལ་ཁ་མེད་པ་ཡིན་པ་སོང་ཙང་ལེགས་ལྡན་འབྱེད་སུན་འབྱིན་ཤིང་རྟ་སྲོལ་འབྱེད་ལ་བཞག་རེད་མ་གཏོགས་འདུལ་བ་ཞྭ་མ་བཞག་མ་རེད་གསུངས་དང་། བྱས་ཙང་གསལ་ཁ་ཟེར་ཡ་ཅིག་འདུག་གསལ་ཁ་ཟེར་ཡ་དེ་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཟེར་སྐད་ཆ་ཡོང་དགོས་ཡ་ན་ཅིག་འདུག་དེ་ཡོང་དགོས་ན་སངས་རྒྱས་བསྐྱངས་སློབ་དཔོན་སངས་རྒྱས་བསྐྱངས་དེ་ཐལ་འགྱུར་ཤིང་རྟ་སྲོལ་འབྱེད་ཡིན་ཟེར་མཁན་དེ་ཚོ་ལ་ང་ཚོ་རིགས་པ་དེ་བཏང་ཆོག་གི་རེད་ར། འོ་དེ་འདྲས་ཅིག་རེད། ད་མདོར་བསྡུས་བཟོ་ན་ང་ཚོ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དེ་ཐལ་འགྱུར་ཤིང་རྟ་སྲོལ་གཏོད་ཡིན། སློབ་དཔོན་ཟླ་བ་གྲགས་པ་དེ་སུན་འབྱིན་ཡིན། ད་དེ་རྗེས་སུ་བབས་པའི་ངས་དེ་ཚོ་སུན་འབྱིན་ཡིན་ཟེར་ནས་གདོང་བརྒྱབ་ན་དེ་འདྲས་ཅིག་རེད་ར། ཡིན་ནའི་ད་ལྟ་རྟགས་གསལ་དེ་བང་རིམ་དེ་འདྲས་ནང་བཞིན་བཏང་